ཡ། ད་བྱས་ན་རྣམ་ཐར་གཏོང་ཤོག་ངའི་མིང་ལ་ལྷག་པ་དོན་གྲུབ་ལབ་ཞུ་ཡོད། ཨ་ནི་ད་མིང་གཉིས་ཡོད་རེད། བསྟན་འཛིན་ཆོས་རབ་སྦས་ལབ་རེད། ཡིན་ནའི་ཡིག་ཆ་ནང་ལྷག་པ་དོན་གྲུབ་ལབ་ཀྱི་ཡོད་རེད། ཨ་ནི་ང་རང་ལོ་ད་24 ད་25ཟིན་འགྲོ་གི་ཡོད་ལ། ག་ལེ་ག་ལེ། ཨ་ནི་ང་རང་གཞིས་ཆགས་དེ་ཀོ་ལི་གྷལ་ལ། ངའི་མིང་ལ་མཚམས་གཅོད་ཡིན། ཨ་ནི་ང་ལོ་65ཡིན། ལོ་ཨ་ནི་བསྡད་ས་ད་ཆུང་ཆུང་སྒང་ནས་ཀ་ལོན་སྦུག་རེད། ཀ་ལོན་སྦུག་རང་ལ་རེད། ད་ལྟ་བར་དུ་ལོ་ལྷ་ས་ནས་རེད་ལོ། ང་ཚོ་གཟུགས་པོའི་བབ་ནས་འདུག་བལྟས་ན། ད་ལུང་བསྟན་དེ་འདྲ་ནས་བལྟས་པ་ཡིན་ན་ང་ད་དུང་ལོ་10་15ཅིག་ཕལ་ཆེར་བསྡད་ཀྱི་རེད། ཨ་ནི་ངས་ཡང་ཧུར་ཐག་བྱས། ཨ་ནི་ཁྱེད་རང་ཚོས་ཡིན་ན་ང་འདྲ་ནང་བཞིན་བྱས་ནས་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་བུ་ཕྲུག་བྱས་ཡོད་མཁན་དེ་ཚོ་སྤྲད་ད། བུ་ཕྲུག་མེད་པ་ཡིན་ནའི་སོ་སོ་ངོ་ཤེས་པ་དེ་འདྲས་ཀྱི་བུ་ཕྲུག་ན་གཞོན་དེ་ཚོ་གྲས་ཡ་འཚར་ལོངས་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི། ང་ཚོ་མི་རིགས་ཤིག་གི་སྐད་བཤད་དགོས་རེད་མ་གཏོགས། མི་རབས་གཅིག་གི་སྐད་ཆ་མ་རེད་པ། ད་མི་རིགས་གཅིག་གི་སྐད་བཤད་ཙང་ནས་ང་ཚོ་མི་རབས་རྒན་པ་དེ་འདུག་པ་རྫོགས་ཀྱིན་རྫོགས་ཀྱིན་ལ་ཡང་མི་རབས་གསར་པ་ཡང་མུ་མཐུད་ནས་ཡར་མཐུད་བྱས། ཨ་ནི་བོད་གངས་ཅན་པ་ཟེར་ཡ་དེ་མིང་འདིའི་འོག་ནས་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཡ་ཅིག་ཡིན། ལོ་ན་65ལ་སོན་པའི་མཚམས་གཅོད་ལགས་ནི་1970ནང་ཀ་ལིམ་པོང་ལྷ་མོ་ཚོགས་པ་ནང་ཞུགས་ནས་ད་ཆ་ལྷ་ཚོགས་དེའི་ཚོགས་མི་རྒན་གྲས་ཤིག་ཡིན་པ་རེད། པཱ་ལགས་ཀྱི་ལྷ་མོ་འཁྲབ་མཁན་རེད། སྔོན་མ་བོད་ཅོ་ཅོ་གྲོང་ཁྱེར་ལྷ་མོ་འཁྲབ་མཁན་རེད། ཨ་ནི་ང་རང་ཡིན་ནའི་བྱས་ངའི་སྤུ་གུ་བུ་བས་ད་ལྟ་རང་ཅག་ང་ཚོ་མི་ཐོག་གསུམ་གྱི་ད་ལྷ་མོ་འདི་ད་ལྟ་བར་དུ་ཟིན་བསྡད་ཡོད་རེད། ང་ཚོ་ཚང་མ་ཀ་ལིམ་པོང་ལ་སྦྱངས་པ་རེད། ང་ཚོ་རྒན་ལགས་རིམ་པས་བྱུང་བ་རེད་པ། ང་ཚོ་རྒན་ནོར་བུ་ཚེ་རིང་ལགས། དེ་ནས་རྒན་ཁྱབ་བདག་ཨུ་རྒྱན་ལགས། དེ་ནས་རྒན་ཕོ་བསམ་ལགས། ཨ་ནི་ང་རའི་པཱ་ལགས། དེ་ནས་ཨ་ནི་གཞུག་གུ་དེ་ཨ་ནི་རྒན་བསམ་དར་ལགས་ཕེབས་གནང་བ་རེད། དེ་ནས་རྒན་བྱམས་པ་ལུང་རྟོགས་ལགས་ཕེབས་གནང་བ་རེད། ཁོ་རང་ཚོས་ཨ་ནི་སློབ་ཁྲིད་གནང་ནས་ང་ཚོ་ཨ་ནི་འདི་གནང་བ་རེད་ལོ། ལོ་ན་24ལ་སོན་པའི་མཆོག་རབ་ལགས་ནི་ཆུང་དུས་ནས་བོད་ཀྱི་ཟློས་གར་སྒྱུ་རྩལ་སྤྱི་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན་པ་དང་། འཛིན་རིམ་11གི་རྗེས་སུ་བོད་ཀྱི་ཟློས་གར་ཚོགས་པར་ཚུད་རྒྱུགས་བཏང་ཡང་མ་ཚུད་པའི་གནས་སྟངས་ཤིག་གི་འོག་ནས་ཁོང་གི་ཕ་དམ་པའི་ལམ་སྟོན་འོག་ལོ་ན་18ལ་སོན་སྐབས་ཀོ་ལི་གྷལ་ལྷ་མོ་ཚོགས་པའི་ནང་ཞུགས་ནས་ད་ཆ་ལྷ་ཚོགས་དེའི་འགན་བཞེས་མཁན་གཙོ་གྲས་ཤིག་ཡིན་པ་རེད། ད་གཞས་འཁྲབ་པ་དང་དེ་ཚོ་ད་སྔོན་མ་ནས་ད་ཆུང་དུས་ནས་ཁོ་རང་ས་འཛིན་གྲྭ་གསུམ་པ་ནས་ང་རང་ད་གཞས་འཁྲབ་པའི་འགོ་ཚུགས་ཡིན་པ། བོད་ཀྱི་རིག་གཞུང་གི་ད་གཞས་སྣ་མིན་སྣ་ཚོགས་ཡོད་ར། མཉམ་གཞས་རྐྱང་གཞས་ལས་བྲོ་དང་གང་ས་སྦྱང་མྱོང་ཡོད་ལ། བཀྲ་ཤིས་ཤོ་སྦག་ལས་སློབ་གྲྭ་གི་འཁྲབ་མཁན་འདྲ་བོ་ཞིག་ཡིན་ལ། ཁ་བཤད་རྒྱག་མཁན་དང་གང་ས་ང་རང་རང་ཡིན། ཨ་ནི་ཨེ་འདྲ་འདྲ་བོ་བྱས་དབྱིངས་ངོ་སླེབས་སྟངས་འདི་ཨེ་འདྲ་འདྲ་བོ་ཞིག་རེད། ད་བོད་གཞས་ལ་དགའ་བོ་བྱས་སྔོན་མ་ཨ་ནི། ད་ཕྱིས་སུ་ལྷ་མོ་ལ་དུས་གཞིས་ཆགས་ལྷ་མོ་གསར་བ་འགོ་བཙུགས། ཨ་ནི་གོང་ས་མཆོག་གི་བཀའ་དང་དེ་འདྲ་བཀའ་དང་དེ་ཚོ་ཕེབས་དུས་ཨ་ནི་ང་རང་ཁ་ལོ་ད་སེམས་ཤུགས་འདྲ་བོ་བྱས་བྱས་ཨ་ནི་ལྷ་མོ་ནང་ལ་དབྱིངས་སླེབས་སྟངས་དེ་འདུག་སེ་འདྲ་བོ་ཞིག་རེད་ལ། དབྱིངས་དེ་པཱ་ལགས་དང་ཨ་མ་ལགས་བྱས་ཨ་ནི་ཅོ་ཅོ་ལགས་ཁོང་ཚོ་རྟག་པར་རེ་ཞིག་ལྷ་མོ་སྦྱང་ག་ཡི་གེ་ང་ཚོ་དེ་དུས་ནི་ཀ་ལིམ་པོང་ད་སྐྱོ་པོ་ཡིན་དུས་ག་ནས་སོ་སོ་ཁ་ལག་སོ་སོ་འཁྱེར་འགྲོ་གི་རེད། ཉིན་གུང་ཁ་ལག་ཁྱེར་བྱས་གཟའ་ཉི་མ་སྤེན་པ་སྦྱང་གི་རེད་པ། འདི་དུས་ནས་ང་ཡི་མཉམ་དུ་མཉམ་དུ་མཉམ་དུ་འགྲོ་གི་ཡོད། ཨ་ནི་ཏིས་ཟུར་ལ་ཨེ་ར་སི་འདི་ལབ་ག་བྱས་བྱས་ནས་ཨ་ནི་ལོང་འདི་ནས་ཏིས་ང་རང་ཏི་ཨིང་ར་ཛི་པཱས་པ་ལོ། ནང་ལ་ཨ་མ་ལགས་ཀྱིས་ག་དུས་ཡིན་ན་གསུང་བརྡ་ཁོ་རང་གནང་བྱས་བཞུགས་རེད། ཞལ་ལག་བཟོས་གནང་དུས་ག་ནས་རེད་ཅིག་ཕྱག་ལས་ག་རེ་གནང་ནས་གསུང་བརྡ་ཁོ་རང་གནང་བྱས་བཞུགས་རེད་ཨ་མ་ལགས། པཱ་ལགས་དང་ཨ་ཁུ་རྔོན་པ་འདྲ་པོ་དང་རྐང་མགྱོགས་པ་ཅིག་ཡིན་དེ་ཚོ་འཁྲབ་གནང་གི་རེད། བློན་པོའི་རིགས་དེ་ཚོ་འཁྲབ་གནང་གི་རེད། ཁོ་རང་གསུང་སྐད་དེ་ག་ཙམ་ཡག་པོ་ཡོད་མ་རེད་པ། ཨ་ཅག་ཡང་རྒྱ་གར་ལ་སླེབས་ནས་སྦྱང་རྒྱུ་དེ་འདྲ་རེད། སྔོན་མ་ང་རང་ད་ཕ་གྲོངས་མཁན་གྱི་ལ་ཡ་ལ་ད་ངས་མཐོང་ད་མ་མྱོང་། དེ་ལས་ལ་ཡ་ལ་སྔོན་མ་བོད་དེ་བ་ལ་འབུབ་འབུབ་ཆང་དཀྲོག་གི་ཡོད་ལབ་ནས་གོ་མྱོང་ཡོད། ཨེ་འདྲ་འདྲ་བོ་ཞིག་རེད་ད། ང་རང་ཡ་ལྷ་མོ་ནང་ཡ་འཇུ་འཛུལ་ལབ་ནས་དེ་འདྲ་དེ་འདྲ་འགྲེལ་བཤད་རྒྱག་མཁན་ང་རང་པཱ་ལགས་རང་ཡིན་ལ། དང་པོ་ང་ཡ་དེ་ཟློས་གར་ལ་སླེབས་བྱས་འཛིན་གྲྭ་10་པ་11་11་ནས་མར་སློབ་གྲྭ་བཞག་ཨ་ནི་འདི་ནས་ཡར་ཟློས་གར་ལ་སླེབས། ཟློས་གར་ལ་ཨོ་ཌི་ཤན་རྒྱུགས་མ་འཕྲོད། ཨ་ནི་འདི་ནས་མར་ཕྱིན་གཞིས་ཆགས་ལ་ཕྱིན། གཞིས་ཆགས་ལ་ནི་ངའི་པཱ་ལགས་ཀྱིས་ང་ལ་མར་ཟློས་གར་ནས་མར་སླེབས་ཏེ་ད་ཁྱོད་རང་ལྷ་མོ་ནང་ཡར་འཛུལ་ཤོག་གཞིས་ཆགས་ལྷ་མོ་བཙུགས་འདུག་ལྷ་མོ་ཡར་འཛུལ་ཤོག་ཨ་ནི་གོང་ས་མཆོག་གིས་ཐུགས་མཉེས་པོ་དཔེ་གནང་གི་རེད་ལབ་ནས་ད་འདི་ཚོ་འགྲེལ་བཤད་འདི་ཚོ་ད་འོ་དེ་དུས་གཞི་ནས་གོ་སོང་ལ། ཨ་མཆོག་ལ་ལྷ་མོ་ལབ་ཡ་དེ་ག་ག་གལ་ཆེན་པོ་ཡིན་པས། དེ་དུས་གཞི་ནས་ད་ག་ལེ་ག་ལེ་ཨ་ནི་དེ་ནས་ནས་བཞིན་ག་ལེ་ག་ལེ་དབྱིངས་འདི་ཡར་སླེབས། དེ་དུས་ང་ཚོ་མི་དཔེ་མི་ཆ་དཔེ་ཡག་པོ་ཡོད། ང་རང་ཚོ་ཕོ་གསར་འགྲོ་ང་རང་ལོ་ཚད་འགྲོ་དེ་འདྲ་བཞི་ལྔ་ལྔ་དྲུག་དེ་འདྲ་ད་རྔོན་པའི་དོན་རྒྱག་མཁན་ཁྲག་ཁྲག་དེ་འདྲ་ཡོད་ལ། ད་དེ་ནས་ག་ལེ་ག་ལེ་ག་ལེ་ཨ་ནི་སོ་སོ་ད་འཚོ་བ་འགྲོ་སྐྱེལ་དགོས་དུས་ཨ་ནི་ཁོ་རང་ཚོ་ཕྱི་ལོགས་ལ་དམག་མི་འགྲོ་ད་དེ་འདྲ་རེ་བ་ལ་འགྲོ། འདི་འགྲོ་ཕྱིན་ད། ང་རང་ཚོ་ད་ད་ལྟ་ཕྱིས་སུ་ང་དང་བུ་གཅིག་མ་ཞིག་ང་རང་གཉིས་མ་ཞིག་ལྷག་མེད་ལ་ཚོགས་པ་ནང་། གཞན་པ་གང་ད་དབྱིངས་སླེབས་སྟངས་འདི་ཨེ་འདྲ་འགྲོ་ཞིག་རེད། དམིགས་ཡུལ་གཅིག་འགྲུབ་ཡོད་མ་རེད། ད་དེ་མ་འགྲུབ་པའི་དེ་ཡང་ཅིག་མ་འོངས་པ་ལ་ཡང་ཁྱེད་རང་གིས་ལམ་ཁ་གསལ་བྱས་ནས་དམིགས་ཡུལ་འགྲུབ་ཡག་གི་ཐབས་ཤེས་བྱེད་ཀྱི། ང་རང་གཅིག་པུ་བསམ་བློ་དུ་བཏང་སྟེ་ཟློས་གར་འཛུལ་བ་སླེབས་པ་ཡིན་ནའི་ད་ང་ཚོ་ཡང་ཕལ་ཆེར་གཞིས་ཆགས་ཀྱི་ལྷ་མོ་ཚོགས་པ་དེ་སྒོ་བརྒྱབ་པའི་ཉེན་ཁ་ཡོད་རེད་ལ། ད་ལྟ་ཡང་མ་ད་འགྲོ་སྟངས་རེད། འདི་དེ་འདྲས་མ་རེད། འཁྲབ་སྐྱེལ་ད་དེ་ཚོ་གང་ཟག་ཁོ་རང་ཚོ་སྐད་ཆ་འདྲ་བོ་དྲིས་འོས་ནས་ད་ང་རང་འདྲ་བོ་ཞིག་རེད། ང་རང་རྒན་འདྲ་བོ་ཆུང་ཆུང་ཞིག་ད་ཆེན་པོ་མིན་ནས་ཆུང་ཆུང་ཞིག་ད་ཁྱེད་འདི་གི་ཡོད་ལ། སུ་ནོར་སོང་ནས་འདི་དེ་འདྲས་མ་རེད། དེ་འདྲས་དེ་འདྲས་རེད་ལ་འགྲེལ་བཤད་རྒྱག་སྙིང་འདྲ་བོ་ཞིག་ང་རང་ཆགས་བསྡད་ཡོད་ལ། ལྷ་མོ་ནང་ལ་ཁྱེད་རང་ད་ག་ཚོད་བར་དུ་བསྡད་ཡག་གི་དགོངས་པ་འདུག་ད་ཕལ་ཆེར་ད་ལྟ་སོ་སོ་འཁྲབ་ཡག་གི་ད་ནུས་པ་དེ་བ་རྫོགས་རྫོགས་བར་དུ་བསྡད་དགོས་ལ་སོ་སོ་ངོས་ནས་དམ་བཅའ་འདྲ་བོ་བཞག་ཡོད། ད་ག་རེ་ཞུ་དགོས། 65་ཟེར་བ་ནས་ང་ཚོ་ཀ་ལོན་སྦུག་ལྷ་མོ་ཁོ་རང་འདུག་དང་པོ་ནས་ང་ཚོ་སྐྱབས་བཅོལ་བྱས་ནས་བོད་ནས་ཚུར་སླེབས་དུས་ག་ནས་ལྷ་མོ་འདུག་དེ་དུས་ནས་རྒན་ཆོས་མཛད་ལགས་ཡིན་ན་ཅིག་བསླབ་གནང་གི་འདུག་བ། འོ་འདི་འདུག་འདི་ནས་ང་ཚོ་ལྷ་མོ་ང་ད་70་ཐམ་པའི་ལོ་ལ་འཛུལ་རྒྱུ་རེད། ཨ་ནི་པཱ་ལགས་ཁོང་ཚོ་ལྷ་མོ་འཁྲབ་གནང་དུས་ནས་ཁོ་མཉམ་དུ་ལྟད་མོ་ལྟ་ག་ཕྱིན་འདི་བྱེད་ཀྱི་ལོང་། ཨ་ནི་ད་དེ་འདྲ་ཞིག་རེད། ད་ལྟ་ག་ཚོད་ཚོད་ལྷག་ད་རྒན་པ་ཞེ་དྲག་ཡོད་མ་རེད་ལོང་། ང་ཚོ་ད་རྒན་པ་ཟེར་ནས་ང་བྱས་ང་ཚོའི་ཚོགས་གཙོ་ཚེ་རིང་དབང་མོ། རྒན་ཚེ་དབང་དཔལ་འབྱོར་ལགས། ད་ལྷ་མོ་ཤན་པ་འདི་ལ། ཨ་ནི་ད་མི་ལས་བྱེད་པ་ད་ཁ་ཤས་ཅིག་ཡོད་རེད་པ། ཨ་ནི་སྤུ་གུ་ད་ལྟ་ཡབ་དོན་གཉེར་དང་འདི་ག་རེ་ཟེར་གྲགས་པ་བསམ་འགྲུབ་དོན་གཉེར་དེ་ཚོ་ཡག་པོ་ཡོད། ཁོང་ཚོ་བསླབ་པ་ད་ཨ་ནི་སྙིང་རྗེ་དམག་མི་ནང་ལ་སྤུ་གུ་ཅིག་ཡོད་རེད། ཁོ་རང་ལོ་ལྟར་རེ་བཞིན་འཁྲབ་སྟོན་གནང་ག་སྙིང་རྗེ་ཞོ་སྟོན་ག་དུས་ནས་དགོངས་པ་ཞུས་ནས་ཡོང་གི་རེད། ད་ལྟའི་ད་ག་སླེབས་ཡོད་རེད། ལོ་རྒན་པ་ཁ་ཤས་ཡོད། ང་ཚོ་སྤུ་གུ་ཡང་ལོ་ཆུང་ངའི་དཀྱིལ་ནས་ལོ་30་སོ་གྲངས་ཡིན་རྒྱུ་བསླབ་ཐུབ་མཁན་ལོང་། ཞོ་སྟོན་ལ་ཡ་ཨ་ནི་རྒྱང་དཀར་ཟེར་ཅིག་ཡོད་རེད། གཅུང་པ་ཟེར་ཅིག་ཡོད་རེད། དེ་ནས་ཤང་པ་ཟེར་ཅིག་ཡོད་རེད། དེ་ནས་སྐྱིད་མོ་ལུང་པ་བྱས་ཁག་བཞི། དེའི་དེའི་གཞུང་མི་འདྲ་མི་འདྲ་བ་ཞིག་འཁྲབ་ཀྱི་འདུག་ག་རྒྱང་དཀར་རེད། རྒྱ་བཟའ་བལ་བཟའ་དང་ནོར་བཟང་འཁྲབ་ཡག་ཅིག་ཡོད་རེད། ཨ་ནི་གཅུང་པ་གིས་གཅུང་དོན་ཡོད་དོན་གྲུབ་ཟེར་དེ་འཁྲབ་ཀྱི་རེད། ཅིག་དེ་ཡང་སེམས་སྐྱོ་བོར་བྱོས། གཅུང་པོ་དོན་ཡོད་དོན་གྲུབ། དེ་ནས་ཤང་པ་ཟེར་ཅིག་ཡོད་རེད། ཁོ་ཚོ་བྲམ་ཟེ་འདྲ་དོན་བྱས། འཁྲབ་ཡག་ཞིག་འདུག་ཨ་ནི་དེ་ནས་སྐྱིད་མོ་ལུང་པ་ཡང་ཅིག་གཞུང་འདྲ་མི་འདྲ་འདྲ་འཁྲབ་ནི། གང་ལྟར་ཞོ་སྟོན་ཉི་མ་བདུན་ཅིག་དེ་རིང་ལ་ཡ་ཕལ་ཆེར་ང་རང་དུས་ཚོད་སྐྱིད་ཤོས་ཤིག་བརྩི་དགོས་རེད། ང་ཚོའི་འདི་སྐྱིད་མོ་ལུང་པ་རེད། ཀ་ལིམ་པོང་ལ་ཡིན་ན་ད་མང་པོ་འཁྲབ་ཀྱི་རེད། ལྷ་གཞུང་དྲུག་འཁྲབ་ཀྱི་རེད། ད་དེ་ལ་དགེ་རྒན་འདྲ་མི་འདྲ་ཡོད་རེད་པ། ཆུང་པ་ཡོད་རེད། རྒྱང་དཀར་ཡོད་རེད། ང་ཚོ་སྐྱིད་མོ་ལུང་རང་གི་བཅས་གསུམ་མ་ཞིག་ཡོད་མ་རེད། པད་མ་འོམ་པ། གཟུགས་ཀྱི་ཉི་མ། ཨ་ནི་འགྲོ་བ་བཟང་མོ་འདི་རེད། ང་རང་ཚོ་གཞིས་ཆགས་ལ་ལྷ་གཞུང་བཞི་སྦྱངས་ཡོད་རེད། ད་ལྟ་སྣང་ས་འོད་འབུམ་བྱས། གཟུགས་ཀྱི་ཉི་མ། ཨ་ནི་འགྲོ་བ་བཟང་མོ། ཨ་ནི་ད་ལྟ་འདི་ད་ལྟའི་ཆ་ལ་འཁྲབ་བསྡད་དེ་གཅུང་པོ་དོན་གྲུབ། དེ་ཚོ་བཞི་ད་ང་རང་ཚོ་ཚང་མ་ཤེས་ཀྱི་ཡོད་འདི་འགྲོ་རེད། ཨ་ནི་ད་དུང་གཞུང་བཞི་ལ་ད་ང་ཚོ་ཡང་བའི་ལ་ཀུ་པི་ལ་ཕར་ང་ཚོ་འཁྲབ་སྟོན་བྱེད་ག་འགྲོ་གི་རེད། ཕར་ཚུར་ད་ཕར་ཚུར་རོགས་པ་བྱེད་རོགས། ང་ཚོའི་གི་དགེ་རྒན་རོགས་བའི་ལ་ཀུ་པི་ཨང་བྱེད་པ་ཡིན་དུས། ཨ་ནི་ང་ཚོ་ཕར་འགྲོ་དུས་ཕ་ག་ལ་ཡང་ཁོ་ཚོ་གཞུང་ད་ཆ་ཚང་འགྲོ་ཤེས་ཀྱི་རེད། གཞུང་ཆ་ཚང་ད་ཁོ་ཚོ་ལ་མི་ཆ་འདང་གི་མེད་པའི་སོང་ཙང་། གཞོན་སྐྱེས་མེད་པའི་སོང་ཙང་། ཨ་ནི་ང་ཚོ་ལ་འདི་བྱེད་ཕར་ཚུར་ཁ་པར་རྒྱབ། ཨ་ནི་ང་ཚོ་འཁྲབ་སྟོན་ད་འགོ་བཙུགས་ཡ་ཡིན། ཉི་མ་འདི་ནས་འགོ་བཙུགས་ཡ་ཡིན་ལབ་དུས་ང་ཚོ་ཉི་མ་གཅིག་སྔོན་ལ་ཐོན། ཕ་ག་ལ་པྲེག་ཊིས་བྱེད་དགོས་ན་ཅིག་གྲ་སྒྲིག་བྱེད་དགོས་ན་ཅིག་ཨེ་འདྲ་འགྲོ་ཅིག་རེད་ལ། བརྩམས་ཆོས་ལགས་ནས་དང་ཤོས་པད་མ་འོད་འབར་གྱི་ལྷ་གཞུང་ནང་ཨ་ཁུ་ནེ་ཙོའི་འདོན་ཆ་འདོན་པ་དང་། རིམ་བཞིན་ལྷ་གཞུང་སྣང་ས་དང་གཟུགས་ཀྱི་ཉི་མ་བཅས་ཀྱི་ནང་དུ་མི་སྣ་གཙོ་བོའི་འདོན་ཆ་བཏོན་ཡོད་པ་རེད། ང་ཆུང་ཆུང་སྒང་ནས་པད་མ་འོད་འབར་དང་པོ་སྦྱངས་པ་རེད། ཨ་ནི་དེ་ནས་ང་ཚོའི་ཞོ་སྟོན་ཡ་གི་ཀ་ལིམ་པོང་ལ་ཉི་མ་དྲུག་ཙམ་འགྲོ་གི་རེད། པད་མ་འོད་འབར། སྣང་ས། ཨ་ནི་འགྲོ་བ་བཟང་མོ། དྲི་མེད་ཀུན་ལྡན། ད་ལྟ་ཆོས་རྒྱལ་ནོར་བཟང་དང་འདི་ཚང་མ་ལོ་དྲུག་ཙམ་འགྲོ་གི་རེད་ལོ་ཡ་གི། ཆུང་ཆུང་སྦྱངས་པའི་སྐབས་སུ་འདོན་ཡ་དེ་འདོན་ཆ་དེ་ཨ་ཁུ་ནེ་ཙོ་རེད། དང་པོ་ཁོ་རང་ཨ་ཁུ་ནེ་ཙོ་རེད་ལོ། དེ་ནས་ཡང་འདོན་ཆ་ག་རེ་ག་རེ་འདོན་མྱོང་ཡོད་ད་ལྟ་བར་དུ། དེ་ནས་འདིའི་གཞུག་གུ་ལ་ང་75ལོ་ལ་ཨ་ནི་བོད་ཀྱི་ག་རེ་ཟེར་རྡར་ཇི་ལིང་ལ་བོད་གཞུང་སློབ་གྲྭ་འཁྲབ་སྟོན་བྱས་པ་རེད། དེ་དུས་ཨ་ནི་ངས་གཟུགས་ཀྱི་ཉི་མ་ཐོན་པ་ཡིན། ལོ། འདིའི་གཞུག་གུ་ལ་ནི་ད་དེ་གཟེ་མ་ར་མགོ་འདྲ་པོ་དང་། ག་རེ་ཞུ་དགོས་རེད་ནི། ད་གང་བྱུང་མང་བྱུང་རེད། ག་རེ་ཅོ་ཅོ་འདྲ་པོ་རེད། ད་ཨ་ནེ་སྙེ་མོ་ད་ལོ་དང་པོ་ཡིན་པ། ད་ད་ལན་ཨ་ནེ་སྙེ་མོ་འདོན་ཡ་དེ་རྒྱུ་མཚན་ག་འདྲ་ཆགས་པ་རེད། ག་འདྲ་ཞིག་འདོན་པ་རེད། ད་ལན་ང་འདོན་དགོས་ཡ་ད་དཀའ་ངལ་འཕྲད་པ་རེད་པ། ང་ཚོའི་ལྷ་མོ་ཚོགས་པ་ག་ཟེར་ན་ངའི་ཨ་ཅག་ལགས་ཤ་ཉེ་སྔོན་མ་ཨ་ནེ་སྙེ་མོ་འདོན་གྱི་ཡོད་རེད། ཨ་ནི་ཁོ་རང་ད་ལོ་གྲོངས་སོང་བ་སྤྱི་ཟླ་8པའི་ནང་ལ། ཨ་ནི་འདི་བྱས་ནས་ཨ་ནི་ང་ཚོ་འདིར་ཞོ་སྟོན་བཅར་དགོས་དུས་ག་ནི་འདོན་མཁན་མེད་པ་བྱས་ཨ་ནི་ངས་སྦྱངས་པ་རེད། སྣང་ས་ཆོས་ལ་འགྲོ་ཡས་ཀྱི་འདི་ཨ་ནེ་སྙེ་མོའི་རྡོག་པོ་བཏང་ནས་ཆོས་ལ་ཐེབས་པ་རེད་པ། སྣང་ས་ཨ་ནེ་སྙེ་མོའི་རྡོག་པོ་མ་བཏང་ན་སྣང་ས་ཆོས་ལ་འགྲོ་ཡས་ཡོད་མ་རེད་པ། འདོན་ཆ་འདི་ལ་ང་ཡག་པོ་རང་བྱུང་སོང་བསམ་སོང་རེད་པ། ད་བྱུང་ཡོད་ན་མེད་ན་ནི་ཧ་གོ་གི་མི་འདུག་ང་རའི་སེམས་པ་ལ་ཨོ་ཙི་བྱུང་བསམ་གི་འདུག་ད་རྣམ་པ་ཚོས་ལྷ་གཞུང་ག་དུས་ནས་གཟིགས་འབུལ་ཞུ་གི་ཡོད་རེད། མང་པོ་ཅིག་འདུག་སེ་སྦྱངས་གནང་གི་ཡོད་རེད་པ། ལགས། ད་དེའི་ནང་དུས་ཚོད་སྐྱིད་ཤོས་འདྲ་བོ་ཅིག་ངོ་སྤྲོད་བྱས་པ་ན་ག་རེ་ཆགས་པ་རེད། སྐྱིད་པོ་དེ་ང་ནི་དེ་གཟུགས་ཀྱི་ཉི་མ་དེ་དེ་འཁྲུག་པོ་དང་ཨེ་འདྲ་འདུག་པ། གཞས་དེ་དཔེ་རྣམ་ཐར་དང་ཨེ་འདྲ་བྱས་ནས་ཉོབ་པོ་འདུག་པ། གཟུགས་ཀྱི་ཉི་མ་དེ་དེ་འཁྲུག་པོ་འདུག་པ། གཞུང་ཚང་མའི་དཀྱིལ་ནས་ད་གཟུགས་ཀྱི་ཉི་མ་དེ་དེ་འཁྲུག་ཤོས་འདྲ་པོ་ཞིག་འདུག་པ། མཐའ་མ་ཉིན་མོ་དེ་ད་སྐྱིད་ཤོས་རེད་ང་ཚོ་ལ། ད་ཚར་བའི་ཉིན་མོ་ད་དགོང་དག་བྱོས་ར། དེ་ང་རང་ཚོ་ད་མའིག་དང་སིས་ཊམ་གང་ས་ནས་ཡོད་པ་བྱས། ཨ་ནི་གཞས་དེ་བཏང་ང་རང་ཚོ་སྐོར་ར་རྒྱབ། མི་མང་རྣམ་པ་ཚོ་སྐད་བཏང་སྒོར་གཞས་རྒྱབ་བྱས་ནས་ང་ཚོ་དགོང་དག་མཚན་ཕྱི་པོ་བར་དུ་བསྡད་ཀྱི་ཡོད་ལ། སྐོར་ར་རྒྱབ་ད་ག་ཧ་ཧོ་བྱས། སྣང་བ་སྐྱིད་པོ་བྱས། ང་རང་ཚོ་མི་རྒན་པ་དེ་ཚོ་གཞས་འཁྲབ། ཨིན་ཇི་གཞས་འཁྲབ། ཧིན་དི་གཞས་འཁྲབ། འདྲ་མི་འདྲ་བྱས་ད་སྣང་བ་སྐྱིད་པོ་བྱས་བསྡད་ཀྱི་ཡོད་ལ། ད་འོ་དེ་དངོས་གནས་ད་ང་རྗེས་མ་གལ་སྲིད་ཐག་རིང་པོ་འགྲོ་ཕྱིན་པ་ཡིན་ན་ད་འོ་དེ་དུས་ཚོད་དེ་ཞིག་དྲན་ས་རེད་ལ། མཆོག་རབ་ལགས་ནས་དང་ཤོས་གཅུང་པོ་དོན་ཡོད་དོན་གྲུབ་ཀྱི་ལྷ་གཞུང་ནང་མི་སྣ་གཙོ་བོ་ཡི་འདོན་ཆ་འདོན་ཡོད་པ་མ་ཟད། ད་བར་ལྷ་གཞུང་གཟུགས་ཀྱི་ཉི་མའི་ནང་དུའང་མི་སྣ་གཙོ་གྲས་ཀྱི་འདོན་ཆ་འདོན་ཡོད་པ་རེད། ལོ་དང་ཤོས་དེ་ང་ཚོ་གཅུང་པོ་དོན་དོན་གྲུབ་སྦྱངས་རེད། གཅུང་པོ་ནང་ལ་རྒྱལ་པོ་བྷ་ལ་དེ་བ་དང་ཨ་ནི་བླ་མ་ལེགས་པའི་བློ་གྲོས་ལབ་མཁན་དེ། ད་དེ་རང་ཉིད་ང་རང་རོལ་ད་ དགེ་རྒན་རྣམ་པ་ཡིས་ད་ཁྱེད་རང་སྐད་ཡག་ག་འདུག་ལབ་ནས་ད་ང་ལ་སྤྲད་བཞག་པ་རེད་ལ། ཨ་ནི་གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ་ནང་ལ་ཡང་ཟླ་བའི་སེང་གེ་ཐོན་མཁན་ང་རང་ཡིན་ལ། ཨ་ནི་འདི་དཀྱིལ་མ་ལ་ད་ཤམ་པ་འགྲོ་ད་དེ་འདྲའི་རྩ་རྩེ་མེད་ཆུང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 ་དེ་ཚོ་ཡང་ད་ཐོན་འགྲོ་ཤེས་ཀྱི་ཡོད། སྟོང་པ་ཡོད་ན་ཨ་ནི་དེ་ཚོ་ཡང་ཐོན་འགྲོ་ཤོག་ཨ་ནི་ད་འགྲོ་བ་བཟང་མོ། འགྲོ་བ་བཟང་མོ་འདི་ནང་ལ་གཞུང་འདི་ནང་ལ་ང་མེད། ད་མེན་རོལ་འགྲོ་ཞིག་ག་ཡིན་ནའི་ང་ད་འོ་འདི་ལོ་འདི་ང་ག་བ་ཕྱིན་ཡིན་ན་ཕྱི་ལོགས་འགྲོ་ཕྱིན་བྱས། ཨ་ནི་ཁོ་རང་ཚོ་སྦྱོང་བརྡར་འགྲོ་ཕྱིན་རེད། གཞིས་ཆགས་ལ་ཨ་ནི་འགྲོ་བ་བཟང་མོ་འདི་སྦྱོང་བརྡར་བྱེད། འདི་ལོ་ཉིན་མོ་འདི་ལ་ང་མེད་པ་སོང་ཙང་ཁོ་རང་ཚོ་ཨ་ནི་རྒྱལ་པོ་དང་ད་རོལ་ཡག་ག་ཡག་ག་དེ་ཚོ་མི་མེད་དུས་ཨ་ནི་ད་མི་གཞན་པ་ཅིག་ལ་རྩིས་མ་སྤྲད་རང་འདྲ་འགྲོ་བྱེད་དོ། ཨ་ནི་འགྲོ་བྱེད་ད་ཁོ་རང་ཚོ་འདི་བྱེད་རེད། ཨ་ནི་རྗེས་ལ་རྗེས་མ་ང་སླེབས་དུས་ད་ང་རང་ཡིན་ནའི་སྟོང་པ་གོ་ལོས་ནས་ད་དོན་རྐྱང་བཞིན་ང་རང་ཁོ་རང་ཚོ་ད་ཤམ་པ་རེད། འདི་དཀྱིལ་མ་ལ་ད་འགྲོ་བ་བཟང་མོ་ལབ་ན་སྲིན་འབུ་ལབ་ཡ་ད་མང་པོ་ཐོན་འོང་རེད། ད་འདི་ལ་མི་ཆ་མང་པོ་དགོས་ཡོད་དུས་ཨ་ནི་འདི་དཀྱིལ་མ་ལ་ང་རང་འགྲོ་བྱས་ན་གོ་བ་བཏང་སྟངས་འགྲོ་ཞིག་ད་གོ་བ་རྒྱུ་ལ་ནས་འགྲོ་ཆོག་ཆོག་འགྲོ་ཞིག་དེ་ཨེ་འདྲ་འགྲོ་ཞིག་ད་ལྟ་བར་དུ་ལྷ་གཞུང་ནང་ལོགས་ནས་ར་རྣམ་ཐར་མང་པོ་ཅིག་གསུང་ཐར་མང་པོ་བཏང་ཡོད་ར། ཚང་མ་ནང་དགའ་ཤོས་དེ་ག་འདི། དགའ་ཤོས་དེ་ད་ང་རང་སྤྱན་རས་གཟིགས་དབང་དེ་ཡིན་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན། དེ་ང་རང་ལ་ད་ཨམ་ཅོག་ལབ་རེད་ག་རེད། ད་རྣམ་ཐར་ལས་དེ་གོ་བཅད་མ་ཚུད་ཉན་འདི་གོ་མྱོང་ཡོད། ང་རྣམ་ཐར་འདི་ར་གཞས་ཀྱི་ནང་ལ་བཏང་གི་འདུག་འདི། བཀྲ་ཤིས་བདེ་ལེགས་ལས་འདི་གཞས་ཀྱི་ནང་ལ་གོ་སོང་ར། འདི་ནས་སྙན་པོ་དཔེ་བྱུང་སོང་། ཨེ་འདྲ་འགྲོ་ཞིག་རེད། སྤྱན་རས་གཟིགས་དབང་འདི་གཅིག་དང་རེད་ལ། སྤྱན་རས་གཟིགས་དབང་བསྟན་འཛིན། རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་ཟེར། དགའ་ཤོས་འདྲ་བོ་འདི་སྣང་གསལ་ཡབ་ཀྱི་འདི་ཡག་པོ་ཡོད་ར་ལ། ཡང་འདི་ཐུང་ཐུང་ཅིག་སྤྱན་འབུལ་ཞུ། ཚེ་རབས་ཀུན་གྱི་ང་བསྟན་འགྲོ་ལ་ཞིང་བཟང་ནས་ཨ་ཙི་ང་ཚོ་བོད་ཀྱི་བསྟན་པ་དངོས་གནས་ད་ང་ཚོ་བཙན་འཛུལ་བྱེད་མཁན་འདྲ་པོ་ང་ཚོ་ཡིན་མདོག་མདོག་རེད་ཅིག་ལོ། འདི་ཅང་དཔེ་ཚོར་སྣང་སེམས་ལ་ཚོར་སྣང་དཔེ་སྐྱིད་པོ་འདུག་ལྷ་མོ་འཁྲབ་ཡ་ཡིན་ན་ལོ། ང་རང་ནང་ནས་སུ་གཅིག་གིས་བཀག་སྡོམ་བྱེད་ཀྱི་མ་རེད། ང་ལྷ་མོ་འགྲོ་གི་ཡིན་ལབ་ན་སུ་གཅིག་གིས་བཀག་སྡོམ་བྱེད་ཀྱི་མ་རེད། གཙོ་ཆེ་ཤོས་ང་རའི་ཁྱོ་ག་ཡག་དྲན་ཨ་ལྷ་མོ་ཅིག་མི་མང་ཞབས་འདི་ཞབས་ཕྱི་ཞུས་ན་ང་རང་ཚོ་སྐྱིད་པོ་ཡོང་གི་རེད། ཞུ་དགོས་རེད། འགྲོ་དགོས་རེད། འདི་འདྲ་གསུང་གི་རེད་ལོ། ལྷ་མོའི་ནང་ལས་འཁྲབ་ཡ་གཅིག་པོ་མ་རེད། ཕ་གིའི་འགན་འདྲ་པོ་ད་ཕར་ཚུར་ལས་ཀ་འདྲ་པོ་ག་རེ་ཡིན་ནའི་ཚང་མ་ང་རང་བྱས་འདི་བྱེད་ཀྱི་ཡོད་ལོ། ལོ་དང་པོ་དེ་ལ་ང་ཚོ་དེ་དུས་ང་ཚོ་གཞུང་ཚང་མ་ཡི་སྦྱངས་ཡོད་མ་རེད་ལ། ང་རང་ཚོ་ད་དེ་དུས་གཟིགས་ཕུད་འགྲོ་གཅིག་པོ་ཕུལ་ག་ལེར་དེ་ག་ད་དེ་དུས་གོང་ས་མཆོག་མཇལ་ཁ་རག་སོང་། དེ་དུས་ད་སོ་སོ་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་ནས་སྐུ་པར་སྒྲོན་པུ་ར་བྱས་སོང་ལ། ཚང་མ་ཚོགས་པ་ཚང་མ་ལ་གུ་རུབ་གུ་རུབ་གུ་རུབ་བྱས་བླངས་བྱས་ཨ་ནི་ཁོང་རང་ཕེབས་སོང་ལ། ལན་འདྲ་བྱས་ད་དེ་དུས་ཚོར་བ་ཤུགས་ཆེན་པོ་ཞིག་སླེབས། ད་དེ་ལྷ་མོ་དེ་ག་འདྲས་བྱས་ནས་མ་བྱས་ནས་མི་གཞན་ལ་མ་རག་དེ་ང་ཚོ་ལ་རག་འདུག་བསམ་ནས་ཨེ་འདྲ་འགྲོ་བའི་ཚོར་བ་སླེབས་སོང་ལ། ང་ཚོའི་འཁྲབ་གཞུང་དེ་ང་ཚོས་བདག་པོ་མ་བརྒྱབ་ན་སུས་རྒྱག་དགོས་རེད་ར། ང་རང་ཚོ་བོད་པས་བདག་པོ་མ་བརྒྱབ་ན་སུས་རྒྱག་དགོས་རེད། འདི་བྱས་ནས་སྤོབས་པ་ཡོད། ང་ལྷ་མོ་འཁྲབ་ན་ང་དངོས་གནས་སྤོབས་པ་སྐྱེ་གི་ཡོད་ལོ། ང་རའི་སྤུ་གུ་ལ་ལབ་གི་ཡོད། ལྷ་མོ་ཟེར་མཁན་དེ་ང་ཚོས་འཁྲབ་དགོས་རེད། རིག་གཞུང་ང་ཚོས་ཟིན་དགོས་རེད། སྤུ་གུ་ད་ལྟ་ང་ཚོའི་སློབ་ཕྲུག་དེ་ཚོ་ལ་ཚང་མ་ལ་ད་ག་རང་ལབ་གི་ཡོད། ཁྱེད་རང་ཚོ་ལྷ་མོ་འཁྲབ་ནས་མི་ཚོས་འདི་འདྲའི་སྡུག་ཅག་རེད་འདི་འདྲ་བསམ་གི་མ་རེད། སྐུ་མདུན་གྱིས་བཀའ་ག་འདྲའི་རྩ་ཆེན་པོ་གནང་གི་འདུག་འདི་ལ་བརྟེན་ནས་ང་ཚོས་ལྷ་མོ་སྦྱང་དགོས་རེད། ང་ཚོའི་སྐད་འདྲ་པོ་གཞན་དག་མི་ཚོས་བཏང་ཐུབ་ཀྱི་མ་རེད། ང་ཚོ་བོད་པ་ལ་སྐད་འདི་ལོགས་ཀ་ཅིག་ཡོད་རེད། འདི་འདྲ་ཞུ་གི་ཡོད། སྤུ་གུ་དེ་ཚོ་ལ་ལོ། མགོན་པོ་ ཆུང་ཆུང་ནས་ད་སྡིངས་ཆ་དང་དེ་འདྲའི་སྒང་ལངས་སླེབས་དུས་ཨ་ནི་ངོ་ཚ་སྣང་འདྲ་བོ་དེ་འདྲས་ད་བརླག་ཤག་ཕྱིས་སུ་ར། སོ་སོ་ཀོན་ཕི་ཌེན་ཊི་ལབ་རེད་ག་རེ། འོ་དེ་འོ་སོ་སོ་ཡག་པོ་ཡོད་ལབ། ཨ་ནི་དེ་ག་ནང་བཞིན་ཨ་ནི་སྤོབས་པ་སྐྱེ་ཡ་དེ་ད་སོ་སོའི་རྣམ་ཐར་དེ་ག་རང་མ་གཞི་མེད་ལ། གཞན་པ་འཁྲབ་མཁན་དེ་ཚོ་ནི་ད་མང་ཆེ་འཁྲབ་ཀྱི་རང་། རྣམ་ཐར་དེ་ད་སོ་སོ་མགྲིན་ཁུག་དང་དེ་ཚོ་དཀའ་ལས་ཡག་པོ་རྒྱག་བྱས་ཨ་ནི་ཕྱིས་སུ་མི་གིས་བསྟོད་བསྔགས་མང་པོ་བཏང་གི་འདུག་ཨ་ནི་འོ་དེ་ད་སོ་སོ་སྤོབས་པ་སྐྱེ་ཡ་ད་དེ་ག་རང་འགྲོ་བཞིན། ད་རང་ངས་དྲི་བ་དང་ད་ལྟ་ད་ཅིག་ང་ཚོ་དེ་ལ་སླེབས་ནས་བྱས་ནས་ད་བྲོ་བ་རྒན་པ་ལབ་དགོས་རེད། སྒྱུ་རྩལ་བ་རྒན་པ་མང་པོ་ཅིག་མཉམ་དུ་ལ་སྐད་བཤད་ཐུབ་ཡོང་དུས་སྐབས་སུ་དངོས་གནས་ཀྱི་ད་ལན་ཐེངས་25་པ་དེའི་ནང་ལོགས་ནས་ད་ངོམས་སུ་ཆོག་པ་ཡོད་ན་མེད་ན་རྣམ་ཐར་བཏང་མཁན་ནང་ལོགས་ནས་ཆོག་རབ་ལགས་འདུག་ཅིག་དམིགས་བསལ་འདུག་ལབ་ནས་ཁོ་རང་ཚོ་གསུང་གི་འདུག་རོ། ལགས་སོ། ད་ཐུགས་རྗེ་གནང་། དེ་འདྲའི་གི་སྤྱི་ཚོགས་ཀྱི་གདེང་འཇོག་ཞིག་སླེབས་ཡ་ལ་ཁྱེད་རང་གིས་དཀའ་ལས་ག་ཚོད་བརྒྱབ། ག་འདུག་སྐད། ད་ང་རང་ད་དུས་འདྲ་འདྲ་བོ་ཞིག་རེད། ཉི་མ་ཆ་ཆེན་འདྲ་བོ་ཞིག་ད་ང་སོ་སོ་ལས་ཀ་འདྲ་བོ་ཡོད་ནའི་རེད། ག་རེ་དཀའ་ལས་ལབ་ནའི་དཀའ་ལས་འདྲ་བོ་དེ་འདྲས་གང་ཡོད་མ་རེད། སོ་སོ་རང་གིས་ད་དོ་སྣང་བྱས་བྱས་ཕ་གའི་རྣམ་ཐར་བཏང་མཁན་དེ་མགྲིན་ཁུག་ག་ཡི་སྙན་པ་དང་འོ་དེ་ལ་ཨམ་ཅོག་ཡག་པོ་ཉན་བྱས་རྒྱག་སྟངས་དང་དེ་ཚོ་ཡག་པོ་ཉན། ཨ་ནི་སོ་སོ་རྗེས་ལ་སོ་སོ་འོ་དེ་ཨམ་ཅོག་འདི་སེམས་པ་ལ་བཞག་རྗེས་ལ་སོ་སོ་སེམས་པ་ནང་པི་ལེ་བྱེད་ར། མགྲིན་ཁུག་འདི་ག་འདྲས་རྒྱག་གི་འདུག་ག་ཚོད་རྒྱག་གི་འདུག་ག་བ་ལ་རྒྱག་དགོས་འདུག་འོ་དེ་སོ་སོ་བསམ་བློ་ཡག་པོ་བཏང་བྱས་ཨ་ནི་སོ་སོ་ཞིང་ཁ་ལ་ཞིང་ཁ་དང་དེ་འདྲས་ཐང་སྟོང་པ་དེ་འདྲས་དཀྱིལ་མ་ལ་དེ་སུ་སྐད་དེ་ཡོད་སྐྱོ་དེ་གང་ཚ་ཕར་ནར་བཏང་བྱས་ན་ར། ཨ་ནི་སོ་སོ་གི་ལི་མིཊ་དེ་ཧ་གོ་གི་རེད། ད་སྐད་མཐོ་ལོས་འགྲོ་གི་འདུག་ཨ་ནི་མཐོ་ལོས་འདི་ག་ལ་མགྲིན་ཁུག་ཡོང་གི་འདུག་ཡོང་ཐུབ་ཀྱི་འདུག་མི་འདུག་འདི་གང་ཚ་ཧ་གོ་གི་རེད། ཨ་ནི་དེ་ནས་སོ་སོ་ད་གོ་གཅིག་ཧ་གོ་ནོར་འཁྲུལ་ཧ་གོ་སོང་ན་ཨ་ནི་སོ་སོ་འགྱུར་བ་བཏང་ཡ་ལས་བདེ་ཡ་འདུག་འགྱུར་བ་བཏང་དགོས་དེ་འདྲ་ཟེར་གི་དེ། འགྱུར་བ་བཏང་ཟེར་ནས་ད་གཞོན་སྐྱེས་ཚང་མས་ཀྱི་ད་མ་འོངས་པ་ལྟ་ཡ་གི་ཆེད་དུ། ད་གཙོ་ཆེ་ཤོས་གཞོན་སྐྱེས་དེ་ཚོ་སྙིང་རྗེ་ཁ་ཡོད་མ་རེད། སྒྲུང་ཧ་གོ་གི་ཡོད་མ་རེད་པ། རྣམ་ཐར་ཨེ་ཨེ་ཨེ་ལབ་དུས་ག་ནས་ཁོ་ཚོས་ཚིག་དེ་ཧ་མ་གོ་སྒྲུང་ཧ་མ་གོ་སྤུ་གུ་ཉོབ་ཀྱི་རེད་པ། ག་རེ་ཡིན་ནའི། ད་ཁོ་ཚོ་ལ་གལ་ཆེ་ཤོས་སྒྲུང་འདི་ཧ་གོ་གི་འདུག་སྒྲུང་འདི་ཧ་གོ་ན་རང་བཞིན་གྱི་དབྱིངས་སླེབས་ཀྱི་རེད་དེ། སྒྲུང་འདི་ཧ་གོ་ན་ང་ཚོ་ལྟ་བུ་མ་ཧཱ་བྷ་ར་ཏ་ལ་ཧིན་དི་གི་མ་ཧཱ་བྷ་ར་ཏ་འདི་ཞུགས་མ་རེད་པས། འོ་འདི་གི་སྒྲུང་འདི་ང་ཚོས་ཧ་གོ་ན་ཡང་དབྱིངས་ར་ཞིག་ཡོང་གི་འདུག་དེ་ལ་འདི་འདྲ་པོ་སྤུ་གུ་ལས་ད་ག་རང་ཡོང་གི་རེད་ལོ། སྒྲུང་གལ་ཆེན་པོ་རེད། ང་ཚོའི་མི་གི་འཁྲབ་སྟོན་བྱེད་དུས་ན་དང་པོ་སྤུ་གུ་ལ་སྒྲུང་འདི་ཕར་བཤད། པ་ཕ་གི་མིང་ལ་འདི་ལབ་དགོས་རེད། ཨ་མའི་མིང་ལ་འདི་རེད། བུ་མོ་མོ་རང་མིང་ལ་འདི་འདྲས་འདི་འདྲས་འདི་འདྲས་རེད། ཨ་ནི་ཚིག་འདི་ལབ་གི་ལབ་གི་ཨ་ནི་ཕ་ཁོ་ཚོར་སྐད་ཆ་བཤད། འདིའི་དོན་དག་འདི་རེད། ཨེ་འདྲས་ཨེ་འདྲས་ལབ་འདི་འདྲས་ང་ཚོས་ཕར་སློབ་སྦྱོང་སྤྲད་གི་རེད་ཁོ་ཚོར། སློབ་གྲྭ་ཁག་དང་དེ་ཚོ་ལ་དེ་འཁྲབ་དང་རྒྱུགས་འཁྲབ་དེ་ཚོ་བསླབ་ཡ་བྱས། ཨ་ནི་སྒྲུང་འདི་གས་དེ་མ་གལ་སྲིད་ཟུར་ལ་སོ་སོ་ཟུར་ལ་གཞོན་པ་ཞིག་བསྡད་ཡོད་ན་སྒྲུང་འདི་ཚོ་མར་ཕར་འགྲེལ་བཤད་རྒྱག་ཡ་བྱས། ད་འདི་འདི་འདྲས་བྱེད་དགོས་རེད། ད་འདི་འདི་འདྲས་རེད། ཨ་ནི་ཁོ་རང་ཚོ་ཡིན་ནའི་དབྱིངས་འགྲོ་ཞུ་བྱས། ང་ཡིན་ནའི་ད་འདི་ཨེ་འདྲས་ཡིན་ས་རེད་ལབ། ཨེ་འདྲས་སོ་སོ་མགོ་ཚོས་ན་ག་རེ་ཡིན་ནའི་སོ་སོ་སེམས་པ་ཡིན་ནའི་ལྟ་ནས་བྲོ་བ་འགྲོ་ཞིམ་པོ་འགྲོ་བྱས་ཨེ་འདྲས་འགྲོ་ཞིམ་པོ་འདུག་ཨེ་འདྲས་འགྲོ་བྱེད་ཚུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ ཁོང་རྣམ་པ་གཉིས་ཀྱི་རྩ་ཆེ་བའི་རིག་གཞུང་དེ་མུ་མཐུད་གནས་པར་ལྷ་མོ་ཚོགས་པའི་ནང་འཛུལ་ཞུགས་གནང་མཁན་མང་དུ་དགོས་པ་དང་། ལྷ་གཞུང་འཁྲབ་པར་གཙོ་བོ་བོད་ཡིག་ལེགས་པོ་ཡོད་པ་གང་ཞིག་བོད་སྐད་དྭངས་མ་སྐྱོན་ཐུབ་པའི་ཡོན་ཏན་དེ་དགོས་ངེས་ཡིན་པ་གསུངས་ཀྱི་འདུག་གཅིག་ང་རང་ཚོ་འདི་པ་བཀའ་ཤག་ཡིན་ནའི་རེད། ག་པ་ཡིན་ནའི་ཁོ་རང་ཚོས་གཅིག་སློབ་གྲྭ་ཁག་ཡིན་ནའི་རེད་བ། དེ་ལ་བཀའ་སློབ་ཅིག་གནང་ནས་ཨ་ནི་སློབ་གྲྭ་སྤུ་གུ་ཡར་འཛུལ་དགོས་ཡོད། ལྷ་མོ་ནང་ལ་བཏང་དགོས་ཡོད་ཟེར་འདྲ་བཀའ་ཞིག་གནང་ན། ཨ་ནི་སྤུ་གུ་དེ་ཚོ་ཡོང་བྱས་ན་ཨ་ནི་བསླབ་མཁན་ད་ང་ཚོ་རྒན་པ་ཁ་ཤས་ཡོད་རེད། ཁོ་རང་ཚོས་བསླབ་ཆོག་གི་རེད་བ། ཡོན་ཏན་ད་གཙོ་ཆེ་ཤོས་བོད་ཡིག་དེ་ཤེས་དགོས་རེད་བ། བོད་ཡིག་མ་ཤེས་ན་རྣམ་ཐར་གང་ག་མ་ཤོག་གུའི་སྒང་ལ་ཕབ་དུས་ཨ་ནི་བོད་ཡིག་དགོས་རེད། ཨ་ནི་བོད་སྐད་དེ་དང་པོ་གཅིག་དགོས་རེད། སྐད་དེ། ད་ང་ཚོ་ད་ལྟ་ད་ཁྱེད་རང་ལ་ཞུ་བ་ལ་ང་ཚོ་སྤུ་གུ་མང་ཆེ་ཨིན་ཇི་རེད། ཨིན་ཇི་སློབ་གྲྭ་སློབ་གཉེར་བ། ཨ་ནི་ང་ཚོ་བོད་ཡིག་ནས་མར་བོད་སྐད་ནས་མར་བསླབ། ཁོ་ཚོས་ཨིན་ཇི་སྒང་ལ་མར་ཕབ་གི་རེད། ལོང་འདི། རོ་མན་ཧིན་དི་ཡིན་ན་ཟིག་དང་ཨིན་ཇི་སྒང་ལ་གཅིག་དེ་སྐད་ཕབ་ཡས། འོ་དེ་འདྲའི་སྒང་ལ་ཕབ་གི་རེད། ལ་ནས་ད་ང་རང་འབོད་སྐུལ་ཞུ་ཡ་ལ་ད་ཆོ་ད་གཞིས་ཆགས་ཁག་མང་པོ་ཡོད་རེད་ལ། ད་ཚང་མ་ལ་ཨ་ནི་འབོད་སྐུལ་ཞུ་ཡ་ལ་གཞོན་སྐྱེས་གང་མང་མང་ད་སོ་སོ་ལ་དབྱིངས་ཡོད་མཁན་ཡོད་རེད། སོ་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 དབྱིངས་རེད། དབྱིངས་ག་རེ་ཡིན་ནའི་རྩེད་མོ་རྩེ་མཁན་རེད། སོ་སོ་སོ་དབྱིངས་རེད། ཡིན་ནའི་ལྷ་མོ་དེ་ལ་དོ་སྣང་ད་སོ་སོ་ཅིག་བྱེད་རོགས་བྱེད་ལ་ངས་འབོད་སྐུལ་ཞུ་ཡ་ཡིན་ལ། ལགས་སོ། དེ་ག་རང་ཡིན། སྐུ་མདུན་ག་དུས་ཡིན་ནའི་བཀའ་སློབ་ད་ག་གནང་གི་ཡོད་རེད། ང་རང་ཚོ་བོད་པ་ཟེར་མཁན་དེ་ཨ་ནི་ལྷ་མོ་འདི་ལ་ཨ་ནི་གལ་ཆེན་པོ་བརྩི་དགོས་རེད། འདི་བཀའ་གནང་གི་འདི་བྱས་ནི་ང་རང་ཚོས་ད་ལྟ་ཕོ་ཏོག་ཧུར་ཐག་བ་ཐག་བྱས་ཨ་ནི་ཁ་སང་སྐུ་མདུན་བྱས་ནི་སྐུ་མདུན་བཀའ་འདི་འདྲ་གནང་དུས་ཨ་ནི་དངོས་གནས་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ང་ཚོ་ཚང་མ་ལ་ལོ།